ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་དེའི་གི་མཉམ་དུ་ད་དེ་རིང་འདི་ལ་ག་ཟེར་དེ་ད་ལྟ་སྐད་ཆ་བཤད་ཁའོ་ད་ད་ལྟ་བརྗོད་གཞི་འདྲ་བོ་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ད་ལྟ་དེ་རིང་རང་ད་དེ་རིང་ད་ལྟ་ཕྱི་ཟླ་8པའི་ཚེས་26གི་ཉིན་སོགས་ལ་ད་ལྟ་ག་ཟེར་དེ་ད་ལྟ་ང་ཚོ་བོད་ཀྱི་ས་ཆ་ད་ལྟ་སྐྱིད་རོང་དང་ཨ་ནི་བལ་ཡུལ་གྱི་ས་ཆ་ད་ལྟ་རོ་སོ་བ་ལ་ནི་ད་དེ་ད་ལྟ་ས་མཚམས་སུ་ནའོ་ལ་ཨ་ནི་ཆུ་ལོག་ཤུགས་ཆེ་བོ་ཞེ་པོ་ཞིག་ཐོན་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ད་དེ་ད་ལྟ་ཆུ་ལོག་ཐོན་སོང་དང་འབྲེལ་བའི་ཐོག་ནས་ད་ད་ལྟ་བར་དུ་ཨ་ནི་གནས་ཚུལ་གསར་བ་ག་རེ་ལ་བཤད་མ་ད་ལྟ་བར་དུ་འགྱུར་བ་ག་རེ་ག་རེ་སླེབས་མེད་སྐོར་ལ་ཡང་དེ་རིང་འདི་ལ་འགོ་ནས་དེར་ད་བརྙན་ཐུང་ཅིག་ཟེར་བསམ། ད་འདི་ག་རེ་ཟེར་ད་འདི་ད་ལྟ་ཟེར་ལ་ནི་ད་འདི་ད་ལྟ་ཆུ་ལོག་གསར་བ་དང་འབྲེལ་བའི་ཐོག་ནས་ད་ཁའོ་ད་ཅིག་ཆུ་ཚོད་ཆུ་ཚོད་ལ་ནི་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་ན་འགྱུར་བ་ག་རེ་ག་རེ་སླེབས་ཀྱི་ཡིན་མིན་སྐོར་ལ་ད་ང་ཚོ་ག་ཟེར་དེ་རྒྱལ་སྤྱིའི་གསར་ཁང་དེ་ད་BBCཚོ་ངོས་ནས་ད་ཅིག་ཁའོ་ད་ང་ཚོ་ཐད་གཏོང་དེར་གང་ལྟར་ཅིག་བྱེད་ཀྱི་འདུག་ད་དེ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ད་ལྟ་བར་དུ་ཨ་ནི་གནས་ཚུལ་གསར་བ་ག་རེ་སླེབས་མེད་སྐོར་ལ་ངས་དེ་རིང་འདི་ལ་ཡང་བརྙན་ཐུང་ཅིག་ཟེར་ན། ད་དེ་ཡང་ང་ཚོ་ཨིན་ཇི་སྐད་ནས་ཤོད་པ་ན་ཨ་ནི་ཆུ་ཚོད་ཆུ་ཚོད་ལ་ད་ཅིག་གནས་ཚུལ་ག་རེ་ཡོང་མིན་སྐོར་ལ་ང་ཚོ་ཡང་ཨབ་ཌེ་ཊི་བྱས་ཡོད་རེད། འོ་ད་འོ་དེ་འདྲ་སོང་ཙང་ད་དེ་ཚོ་སྐོར་ལ་ཡང་ངས་དེ་ལ་སྐད་ཆ་ཅིག་བཤད་ན། ད་དེ་ཡང་ད་ལྟ་བར་དུ་ག་ཟེར་དེ་ད་ལྟ་ཆུ་ལོག་ནང་ལ་ནི་ད་མི་ལ་ཁའོ་ད་ཅིག་ཤི་རྨས་ཀྱི་དཀའ་ངལ་དེ་ག་འདྲ་བྱུང་ད་ལབ་ན། ད་དེ་དང་པོ་དེ་ལ་ནི་བལ་ཡུལ་འདྲ་བོ་ལ་ཆ་མཚོན་པ་ན་ད་ད་ལྟ་བར་དུ་མི་95ཁའོ་ད་ཅིག་རྐྱེན་ལམ་དུ་ཤོར་ཚར་བའི་དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་དེ་ཡང་དེ་གི་མཉམ་དུ་ད་ད་རུང་ཡང་ག་ད་མི་མང་པོ་ཞེ་པོ་ཅིག་ད་རུང་བས་དེ་ད་གར་སོང་ཆ་མེད་རེད་དོ། འདི་ད་ད་གར་སོང་ཆ་མེད་འགྲོ་མཁན་ནང་ལ་མི་ག་ལ་གང་འཚམ་ཅིག་ད་འདིར་ད་ང་ཚོ་ག་ཟེར་དེ། ཡུལ་སྐོར་སྤྲོ་འཆམ་པ་འདི་རེད་དོ། དཔེར་ན་ཆ་བཞག་ན་ཡུལ་སྐོར་སྤྲོ་འཆམ་པ་ནང་ལ་ཨ་ནི་རྒྱ་གར་གྱི་ཕལ་ཆེར་ཡུལ་སྐོར་སྤྲོ་འཆམ་པ་100ཙམ་ཅིག་འདུག་ཨ་ནི་དེ་གི་མཉམ་དུ་ཧན་ད་ཨ་རི་གི་54ཨ་ནི་དབྱིན་ཇི་གི་ཕལ་ཆེར་33དེ་ཙམ་མ་ཡིན་པ་ལྷོ་ཀོ་རི་ཡ་དང་དོན་གོ་ད་ད་རྒྱལ་ཁབ་གཞན་མ་དེ་ར་ག་ད་ཅིག་ཡོད་ས་རེད། དེ་གི་མཉམ་དུ་ད་ང་ཚོ་ཕར་ཕྱོགས་དེ་ལ་ད་ང་ཚོ་བོད་འདྲ་བོ་ལ་ཆ་མཚོན་པ་ན་ད་རྒྱ་ནག་གཞུང་གི་གསར་ཁང་དེ་ད་CCTVལ་ཉེ་སོང་ན་དེ་ཡང་ཆ་བཞག་ན་ད་ལྟ་བར་དུ་མི་གསུམ་ཅིག་རྐྱེན་ལམ་དུ་ཤོར་ས་རེད། དེ་གི་མཉམ་དུ་མི་265ཙམ་ཁའོ་ད་ཅིག་ད་བོར་བརླག་ཏུ་ཕྱིན་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་ད་ཡིན་ན་དེ་ཡང་ཤི་རྨས་ཚོ་ག་ཚོད་ཏག་ཏག་ཡིན་མིན་ང་ཚོ་གསལ་བོ་ཡོད་མ་རེད། ད་དེ་ག་ཚོད་དེ་ཚོ་ག་ལ་རྒྱ་ནག་གཞུང་གི་100%གནས་ཚུལ་བཀབ་ཡ་ཡིན་ན་གནས་ཚུལ་གང་ལྟར་ད་ཁོང་ཚོ་གི་རྫུན་མ་ལྟར་བཟོ་སྲིད་རོ། གཞན་མ་ད་དེ་རིང་ད་ང་ཚོ་ག་ཟེར་དེ་སྐྱིད་རོང་གི་ས་མཚམས་སུ་ནང་ལ་ཆུ་དེ་འདྲ་ད་ལྟའི་སྐབས་སུ་ད་ཧང་སང་ཞེད་སྣང་ཚ་བོ་རེད། ད་ཆུ་དེ་འདྲ་ད་ག་རང་ཡིན་པ་དེ་མི་མང་པོ་ལ་གང་ལྟར་ཤི་རྨས་ཀྱི་དཀའ་ངལ་འཕྲད་ཡ་རེད་འདུག་ད་ཡིན་ན་གང་ལྟར་ད་ལྟ་བར་དུ་མི་གསུམ་ཙམ་བར་དུ་ཁ་ལོ་ད་ཅིག་འདས་གྲོངས་སོང་མེད་ཡོད། དེ་འདྲ་གང་ལྟར་ཁོ་ཚོ་བས་གནས་ཚུལ་ཅིག་ཐོན་གྱི་འདུག་ད་ཡིན་ན་གང་ལྟར་ད་དེ་རིང་དོ་གང་ལྟར་བས་ད་ཅིག་སྐྱིད་རོང་གི་ས་མཚམས་ཡིན་ན་ང་ཚོ་བོད་ས་མཚམས་སུ་ལ་གང་ལྟར་ད་ཅིག་ཆུ་ལོག་དེ་ཤུགས་ཆེ་བོ་ཞེ་པོ་ཐོན་རོ། ད་དེ་ཐོན་སོང་ག་ལ་ནི་ད་རྒྱ་ནག་གཞུང་གི་རོགས་སྐྱོར་བྱས་ཡིན་ན་རེད། གང་ལྟར་རྒྱ་ནག་གཞུང་གིས་ད་ཅིག་ཉེན་སྐྱོབ་བྱས་སོང་ག་ལ་ནི་ཞི་ཅིན་ཕིང་ཁོ་རང་གིས་གང་ལྟར་བས་བཀའ་བཏང་གི་ཡ་མ་གང་ལྟར་ཁོ་རང་གིས་ད་ཅིག་འགོ་ཁྲིད་ཡ་ཡིན་ན་སྣེ་ཁྲིད་ཀྱི་ཡོད། དེ་འདྲའི་གང་ལྟར་བས་གནས་ཚུལ་ཞིག་ཐོན་གྱི་འདུག་ད་དེ་གནས་ཚུལ་དེ་ཚོ་ལྟ་ཡི་སྐབས་སུ་ད་སྤྱིར་བཏང་ཤི་རྨས་ཀྱི་གྲངས་ཚད་ཞེ་དྲག་མཐོ་བོ་ད་གང་མི་འདུག་དེ་ཡིན་ན་ཡང་ཞི་ཅིན་ཕིང་ཁོ་རང་གིས་བཀའ་བཏང་ཚུལ་དང་ཁོ་རང་གིས་སྣེ་ཁྲིད་ཚུལ་ལྟ་ཡི་སྐབས་སུ་གང་ལྟར་ནམ་རྒྱུན་འགྲོ་ཆ་ན་གནས་སྟངས་དེ་ཛ་དྲག་པོ་རེད་ལབ་ནས་དེ་འདྲའི་གང་ལྟར་ཡང་བས་འགྲེལ་བཤད་རྒྱག་མཁན་ད་ང་ཚོ་BBCནང་ད་གསར་འགོད་པ་ཁ་ཤས་ཀྱིས་དེ་འདྲ་ཅིག་གང་ལྟར་ཅིག་ལ་དེ་དང་འདི་གི་གསར་འགོད་པ་དང་དམིགས་སུ་ད་ང་ཚོ་རྒྱ་ནག་སུ་ནང་ལ་ཡོད་རྒྱུ་དེ་འདྲའི་གང་ལྟར་BBCགསར་འགོད་པ་དེ་འདྲ་ཅིག་གང་ལྟར་ཡིན་ས་རེད། འོ་དེ་འདྲ་སོང་ཙང་ཁོ་རྒྱ་ནག་གི་ད་ཅིག་ཁོ་ཤི་རྨས་ཀྱི་གྲངས་ཚད་ཁོ་ཏག་ཏག་ཞིག་བསྟན་མ་བསྟན་བསམ་གྱི་མ་འདུག་གང་ལྟར་ག་ལ་གང་འཚམ་ཞེད་སྣང་ཚ་བོ་ཅིག་མ་དེ་ད་གསལ་བོ་གསལ་རྐྱང་རེད་ཤག་ད་འདི་ག་རེ་ཟེར་ན་ཕྱོགས་གཅིག་ནས་ཁོ་ས་ཆུ་དེ་ས་དེ་ཚོ་བས་དེ་ས་མཚམས་སོང་ཙང་ཨ་ནི་ས་མཚམས་དེ་ཡང་དེ་ཁོ་ས་ཆ་དེ་ཚོ་ལོགས་ཀ་རེད། འོ་ད་དེ་འདྲའི་གནས་སྟངས་ལ་གཞིགས་བྱས་གང་ལྟར་ཡང་རྒྱ་ནག་གི་ཁ་ལོ་ད་ཅིག་ཁོ་ཏག་ཏག་བསྟན་གྱི་མེད། ད་གསལ་བོ་མཁན་མི་འདུག་དེ་ཡིན་ན་གང་ལྟར་ད་ད་ལན་ཆུ་ལོག་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་ཅིག་རེད་ཤག་དེ་གི་མཉམ་དུ་ད་ད་རུང་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ང་ཚོ་བལ་ཡུལ་གྱི་ས་ཆ་ད་ལྟ་ར་སོ་བ་ལ་ཉེ་སུ་ནང་ལ་ཨ་ནི་ང་ཚོ་བོད་པ་གི་དེ་རེད་ད་ཅིག་གཞིས་ཆགས་ཤིག་འདུག་ད་དེ་གི་གཞིས་ཆགས་དེ་ལ་གང་ལྟར་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་སྤྲད་ཡོད་པ་ཡང་མ་གང་ལྟར་ད་ཅིག་ཤུགས་རྐྱེན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་ཕོག་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཐོན་གྱི་འདུག་ད་ཡིན་ན་ང་ཚོ་མི་ལ་གང་ལྟར་དཀའ་ངལ་ག་ཚོད་བྱུང་ད་དེ་ཙམ་གནས་ཚུལ་གསལ་བོ་མི་འདུག་དེ་ཡིན་ན་གང་ལྟར་དཀའ་ངལ་ཤུགས་ཆེ་བོ་བྱུང་ཡོད་དེ་འདྲའི་ཡང་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་དེ་གི་མཉམ་དུ་ད་དེ་རིང་ད་ལྟ་བལ་ཡུལ་ནང་ལ་དེ་རེད་ད་ཅིག་མི་བོར་བརླག་བྱུང་ཡས་སུ་ནང་ལ་ག་ལ་གང་འཚམ་ཅིག་ད་བལ་ཡུལ་གྱི་དམག་མི་དེ་རེད་ཤག་དཔེར་ན་ཆ་བཞག་ན་དམག་མི་དེ་ད་ག་ཟེར་དེ་28། དམག་མི་44ཙམ་བརླག་ཤག་དེ་མཉམ་དུ་ཉེན་རྟོག་པ་28། དེ་ཙམ་མ་ཡིན་པ་ད་རུང་ཡང་ཉེན་རྟོག་པ་གཞན་མ་དེ་ར་ཕལ་ཆེར་13། དེ་ཙམ་མ་ཡིན་པ་དེའི་འགྲམ་སུ་ང་ཚོ་ཡང་གློག་ཁང་དེ་ར་ད་དེ་ར་གློག་ཁང་ནང་ལས་ཀ་བྱེད་མཁན་ཡང་མི་ག་ལ་གང་འཚམ་ཞིག་ད་ག་དོ་བོར་བརླག་ཏུ་ཕྱིན་ཡོད་པའི་དེ་འདྲའི་གནས་སྟངས་ཅིག་རེད་ཤག་དེ་མཉམ་དུ་ད་མི་བརླག་འགྲོ་མཁན་ད་ད་བ་དེ་བརྒྱ་ཆ་བཀོད་ན་བ་དེ་བརྒྱ་ཆ་70་80་མ་གཏོགས་ད་གསོན་པོ་གནས་ཐུབ་ཁག་པོ་རེད། ད་ཆུ་ལོག་དེ་ཞེ་པོ་ཞེད་སྣང་ཚ་བོ་ཞིག་ཐོན་འདུག་འོ་དེ་འདྲ་སོང་ཙང་གང་ལྟར་ད་ཅིག་མི་ལ་ག་འོ་ད་ཤི་རྨས་ཀྱི་དཀའ་ངལ་དེ་འདྲ་ཅིག་རེད་ཤག་དེ་གི་མཉམ་དུ་ད་དེ་རིང་ད་ད་དེ་ང་ཚོ་ད་ཅིག་ཆུ་ལོག་ཐོན་གྱི་རྒྱུ་རྐྱེན་ཡོད། ད་དེ་གི་རྒྱུ་རྐྱེན་དེ་གང་ལ་ད་ལྟའི་ཆར་ད་ལྟ་རྒྱུ་རྐྱེན་དེ་རེད་ལམ་སང་དེ་གཏན་འཁེལ་བྱས་ད་ང་ཚོ་ཅིག་བཤད་ཐུབ་ཡ་དེ་ར་གལ་མི་འདུག་ད་ད་ལྟའི་ཆར་གང་ལྟར་མང་པོ་གི་ཚོད་དཔག་བཟོ་ར་དང་གང་ལྟར་ད་ཉམས་ཞིབ་ཙམ་ཞིག་མ་གཏོགས་ད་ལྟ་གལ་གཏན་ཐུབ་ཡ་ཟེར་གལ་མི་འདུག་ད་དེ་ཡང་སྤྱིར་བཏང་དེ་རིང་ད་ང་ཚོ་ག་ཟེར་དེ་ད་སྐྱིད་རོང་དེ་ང་ཚོ་བོད་པའི་ས་ཆ་བོད་ཀྱི་ས་ཆ་སྐྱིད་རོང་ཕྱོགས་ནས་ཆུ་དེ་ཚང་ལ་ལྟ་ཡི་སྐབས་སུ་ད་རྦད་དེ་ ང་ཚོ་གློག་ཁང་ཡིན་ན་ནི་མ་གཏོགས་ཌེམ་འཐོར་རྒྱུ་རེད། ད་ཆུ་དེ་དཔེ་དེ་ཧང་སང་ཞེད་སྣང་ཚ་བོ་ཅིག་དེ་ཡོང་གི་འདུག་ད་ཡིན་ན་དེ་འདྲ་འཐོར་ཡོད་ན་ད་གནས་ཚུལ་གལ་ཅིག་དེ་མི་འདུག་ཨ་ནི་དེ་གི་མཉམ་དུ་ད་ལྟ་ཡང་ཁ་ཤས་ལ་བྱས་ན་དཔེ་དེ་ཆར་པ་ཤུགས་ཆེ་བོ་རྒྱག་ཡ་མང་དྲགས་ནི་དེ་ཆུ་ལོག་དེ་ཐོན་རེད། ཡང་མིན་ན་ཁ་ཤས་ད་གངས་བཞུར་ཡ་བཟོ་འདྲ་རེད། ཨ་ནི་ཁ་ཤས་ལ་ཡ་བྱས་ན་དཔེ་དེ་ད་ཆར་པ་ཤུགས་ཆེ་བོ་ཞེ་བོ་ཞིག་ཨ་ནི་དེ་སྐབས་སུ་གང་ལྟར་ཆུ་ཚང་མ་ཅིག་དཔེ་དེ་ཅིག་ཡང་མ་མཉམ་དུ་ཐིམ་པའི་སྐབས་སུ་ཨ་ནི་ཆུ་དེ་དང་པོ་དཔེ་དེ་ཐད་ཀར་འགྲོ་མ་ཐུབ། ཨ་ནི་ང་ཚོ་ཁ་ལོ་ད་ས་ཆ་གཅིག་ན་ཞེ་བོ་འཁྱིལ་བསྡད་ཡ་རེད། ཡང་མིན་ས་ཆ་གཅིག་ན་ཞེ་བོ་ཆུ་དེ་འགག་བསྡད། ཨ་ནི་དེ་འདྲའི་དཀྱིལ་མ་ནས་ཧོབ་དེ་ལ་དཔེ་དེ་ད་དཔེ་དེ་འགག་ཡ་མང་དྲགས་ན་ཤོར་གྱི་རེད། ད་དེ་འདྲ་ཤོར་ནས་ཡང་ཆུ་ལོག་དེ་ཐོན་པ་རེད་ལབ་ནས་དེ་འདྲའི་གང་ལྟར་བསམ་ཚུལ་བཤད་མཁན་དེ་འདྲ་ཅིག་ཡོང་། ད་ནི་དེ་གི་མཉམ་དུ་ཡང་ཁ་ཤས་ལ་བྱས་ན་ད་ས་ཡོམ་བརྒྱབ་བྱས་ས་ཡོམ་གྱི་དེ་འདྲའི་གང་ལྟར་ད་ཅིག་ཟེར་བ་རེད་ལབ་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་བཤད་མཁན་དེ་འདྲ་ཅིག་ཡོང་གི་འདུག་འོ་དེ་འདྲ་སོང་ཙང་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟ་བར་དུ་ད་དེ་ག་རེ་ཟེར་དེ་ཆུ་ལོག་ཐོན་གྱི་རྒྱུ་རྐྱེན་དེ་ག་རེ་ཡིན་དེ་ད་གསལ་བོ་ཞིག་གང་ཡང་མི་འདུག་འོ་དེ་འདྲ་སོང་ཙང་དེ་ཚོ་སྐོར་ལ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་རྗེས་ལ་ཕལ་ཆེར་གནས་ཚུལ་གསར་པ་དང་འགྱུར་བ་དེ་ལས་ནས་ངས་འགོ་ནས་ཡང་བརྙན་ཐུང་བཟོ་ཡ་ཐབས་ཤེས་འདི་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ན། འོ་ལགས་སོ། ཨ་ནི་ད་ལྟ་ང་ཚོ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།